ཡིན་ན་ཡང་ད་གོང་ས་མཆོག་གིས་ཁ་སང་ཀོ་ལི་གྷལ་གསུངས་པ་རེད། ད་དེ་ཡང་དངོས་གནས་བཤད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཡིན་ན་དེ་ལ་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། མ་འོངས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཡིན་ན། དེ་འདྲ་ཅིག་གི་སྒང་ལ་གསུང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་མཐོང་གི་འདུག་ངས། རེད་མ་གཏོགས་དེ་ནས་གཞན་པ་ད་ཆ་མཐོང་ཤ་མཐོང་མང་པོ་ཡོད་དེ། ད་ཁ་སང་སྤྱི་ཚོགས་འདིའི་སྒང་ལ་ནུས་པ་ཐོན་གི་ཡོད་ནས་མི་ཤེས་མེད་ནས་མི་ཤེས་ངས་ཚོ་བཤད་ཁག་པོ་རེད། དེ་ཡིན་དུས་གོང་ས་མཆོག་གིས་གསུང་བ་ཡིན་ན་ཡིན་ཚུགས་མིན་ག་ཟེར་དགོས། ཞལ་དྲོན་མོ་ནས་གསུངས་ན་ང་ཚོ་བྱིན་རླབས་ཆེན་པོ་ཞིག་ཞུགས་ཀྱི་རེད་བསམ་གི། ནུས་པ་ཆེན་པོ་ཐོན་གི་རེད། དཔེར་ན་ཁ་སང་རྡོ་རྗེ་གདན་ལྟ་བུ་ཅིག་ཡིན་ན། སྤྱི་འཐུས་ཟླ་བ་ཚེ་རིང་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། སྟངས་འཛིན་གནང་དགོས་ལ་ཡ། དགའ་ལྡན་ཕོ་བྲང་གི་སྐུ་མདུན་གྱིས་བཀའ་སློབ་གནང་བཞག་པ་དེ་ཚད་ལྡན་མེད་པ་ཞལ་དྲོན་མོ་རང་ནས་དགོས་ཞེས་དེ་འདྲ་གསུངས་ཙང་མ་དེ་ཚོའི་ཐོག་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་སྐྱབས་མགོན་གྱི་བཀའ་ལ་ཡ་ཚོད་འཛིན་དང་གནས་ཚུལ་ཚོད་འཛིན་བྱས་པ་དེ་ཚོ་ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་དེ་མ་གཏོགས་འདི་གྲོས་ཚོགས་ནང་ལ་ཡང་ཚང་མས་འདྲ་མི་འདྲ་བཤད་ཡོང་མ་སྲིད་པ་གལ་མ་རེད་ཅེས་ཞུ་ཡ་ཡིན། ད་རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ཆོས་སྐྱོང་རྣམ་པ་གི་བཀའ་ལུང་ཡིན་ན་འདྲ། སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་ན་འདྲ། དེ་ཚོ་ང་ཚོ་བརྒྱུད་ལམ་གཅིག་ནས་ཡོང་གི་ཡོད་རེད། དེ་ཚོ་དེ་ང་ཚོ་ཞེ་པོ་འགྲེལ་བཤད་རྒྱབ་བསྡད་ན་ཕན་ཐོགས་ཡོད་མེད་མི་ཤེས། སྒེར་སོ་སོ་ངོས་ནས་ཉམས་ལེན་ག་ཚད་བྱེད་ཐུབ་ན་དེ་ངོས་ནས་ཕན་ཐོགས་ཆེ་ཤོས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཐུབ་ན་ཡག་གི་རེད་བསམ་གྱི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་གྲོས་གསུང་རོགས་གནང་། ད་དུང་ཚོགས་གཙོ་མཆོག་བརྒྱུད་ལམ་ཤེས་པའི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ད་ལྟ་དེ་ག་རང་ཡིན། གོང་ས་སྐྱབས་མགོན་ཆེན་པོ་ཞལ་དྲོན་མོ་གསུངས་ན་ནུས་པ་ཐོན་གྱི་རེད། བྱིན་རླབས་ཆེན་པོ་ཡོད་རེད། ང་ཚོ་ལ་སྤྱི་ཚོགས་ལ་ཕན་གྱི་རེད། མ་འོངས་པ་དེའི་སྒང་ལ་ཅིག་གསུང་ཐུབ་པ་ཡིན་ན། དེ་ཡང་ན་དཔེར་ན་མང་ཚོགས་ཡང་ན་ཅིག་མང་ས་དཔེར་ན་རྡོ་རྗེ་གདན་འདྲ་ཅིག་གོང་ས་མཆོག་གིས་ཅིག་གསུང་བ་ཡིན་ན་དངོས་གནས་ངས་རེ་སྒུག་ཆེན་པོ་བྱས་ཡིན། ང་ཚོ་སྤྱི་ཚོགས་ལ་ཏོག་ཙམ་ཕན་གྱི་རེད་བསམ། ཡིན་པ་ཡིན་ན་ཡང་ད་བཀའ་སློབ་དེ་མར་གནང་ཡོང་དུས། བཀའ་སློབ་དེ་ཁ་སང་དེ་རིང་ད་ཡ་དེ་མ་དེ་མགོ་ལ་རྒྱབ། མ་དེ་ཕ་དེ་མགོ་ལ་རྒྱབ་གི་འདུག་ཨ། དཔེར་ན་ཀོ་ལི་གྷལ་གི་དང་པོ་སོང་བའི་གནས་སྐབས་ན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཕེབས་འདུག་ཡིན་ན་དེ་གསུངས་མ་སོང་། དངོས་གནས་བྱས་ན་དེ་གསུང་དགོས་ཡ་ན་མི་གཞན་པ་ཁ་ཤས་ཀྱིས་གསུངས་སོང་། དེ་ལ་འགྲེལ་བཤད་བརྒྱབ་སོང་། ང་ཚོ་ཧང་སང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་འགྲེལ་བཤད་རྒྱབ་མཁན་གྱི་དེ་འདྲ་སླེབས་ཀྱི་འདུག་ཨ་བསམ་བསམ་ཡོང་གི་འདུག་དེ་ཡིན་དུས། འགྲེལ་བཤད་རྒྱག་འོང་པའི་སྐབས་ལ་ཡང་ད་འདི་འདྲ་གསུངས་པ་ད་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་བཀའ་སློབ་དང་གནང་འོང་པའི་གནས་སྐབས་ན་དེ་འདྲ་བའི་ཕྱག་ཡིག་དེ་མི་གཞན་པ་མགོ་རྡུང་སྤྲད་ཟེར་འདྲ་བོ་དང་ནི་སོ་སོ་དེའི་ཁྱབ་ཁོངས་ལ་མེད་ཡ་འདྲ་བོ་གི་གནས་སྟངས་ཡོང་གི་འདུག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་གྱི་འདུག་བཀའ་མོལ་འདི་ཚོ། བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་ཡས་ཀྱི་སྐུ་དབང་ཡོད་རེད། དེ་ཡང་ཡིག་ངག་གཉིས་ག་རེ་ཐོག་གནང་ནའི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཞལ་དྲོན་མོ་ནས་དགོས་ཡོད་གསུང་ཡས་འདི་སྐྱབས་མགོན་རིན་པོ་ཆེ་ལ་ཡ་ལམ་སྟོན་གནང་མཁན་ཅིག་ང་ཚོ་བཅའ་ཁྲིམས་ནང་ལ་བཀོད་མི་འདུག་བ། གསུང་ག་རེ་གནང་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྐུ་དབང་རེད་བ། དེ་ལ་ཡ་ཚོགས་གཙོས་ཀྱིས་གསན་རྐྱང་བྱས་བཤད་བཅུག་རྐྱང་བྱས་བསྡད་དེ་དངོས་གནས་ཁྱད་མཚར་ཆགས་འདུག་ད། སྟངས་འཛིན་མ་གནང་བ་ནི་དེ་འདྲའི་ཚུལ་ནས་འཁྲུག་གི་ཡོད་རེད་ད། སྐྱག་ལང་ཤོར་རྒྱུ་རེད་ཤག་གྲོས་ཚོགས་ར་བ་འདི་ནང་ལ་རྙོག་པ་གཏིང་རིང་ཁོ་རང་བྱས་བསྡད་ཀྱི་འདུག་རྙོག་པ་དགོས་ཀྱི་རེད། ང་ཚོ་ལ་རྙོག་དྲ་དགོས་མ་རེད། ང་ཚོ་མདུན་སྐྱོད་བྱེད་དགོས་རེད་བ། ང་རང་ཡིན་ནའི་ཆ་བཞག་པ་ཡིན་ནའི་ཆ་ཤས་མ་ལ་ཁུ་སིམ་མེར་བསྡད་ག་ཟེར་ན། ཅིག་ཐལ་ཆ་བྱས་ན་གཅིག་གིས་གཅིག་ལ་ཕོག་ཡོད་བསམ་བྱས་ག་དེ་ཡིན། ད་འདིའི་རིགས་དེ་སྟངས་འཛིན་ངེས་པར་དུ་གནང་དགོས་འདུག་བཅའ་ཁྲིམས་དེ་འགལ་གྱི་ཡོད་རེད་ད། ནའོ། ད་གིན་ཚོགས་གཙོས་ཞུས་ཟིན་པ་ཡིན། དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། དེ་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དངོས་སུ་གསུང་བ་ཡིན་ན་འདྲ། ཡིག་ཐོག་ཕེབས་པ་ཡིན་ན་འདྲ། སོ་སོའི་བསམ་ཚུལ་དེ་ཕ་གིར་འགྲེལ་བཤད་རྒྱག་དུས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདི་སོ་སོ་སྒེར་ངོས་ནས་ཉམས་ལེན་ག་ཚོད་བྱེད་ཐུབ་ན་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། ད་འདི་ནང་ཡོང་སེ་ཡོང་སེ་སྐྱོར་བསྡད་ན་དེ་ཕན་ཐོགས་མི་འདུག་དེ་ཡིན་དུས་དེ་ཚོ་ཚང་མ་བཀུར་འོས་སྤྱི་འཐུས་ཚང་མ་དགོངས་པ་བཞེས་གནང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་འཕྲོས་ཏེ་གསུང་གནང་ན་ད་དུས་ཚོད་རྫོགས་འགྲོ་གི་འདུག་ད་དུང་ཚོགས་གཙོ་མཆོག་རྙོག་དྲ་གི་ཁྱད་ལས་པ་ཁོ་རང་ཁྱད་ལས་པ་རང་རེད། ངས་དེ་ལ་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་དོ་བདག་ཡར་ལངས་ཡོད་པ་དེ་གོང་ས་མཆོག་གིས་ཡིག་ཐོག་ནས་གསུང་དགོས་རེད། ཞལ་དྲོན་མོ་ནས་གསུང་མ་གི་ཚིག་གཅིག་ཞུ་མ་མྱོང་། ཆེད་དུ་ཁ་ཕྱོགས་གཞན་པ་བསྒྱུར་ནས་སྤྱི་ཚོགས་ཀྱི་སྒང་ལ་རྙོག་དྲ་སློང་མཁན་དེ་ཁོ་རང་རེད། དོ་བདག་དེ་ཉིད་རེད། ད་ཞུ་གནང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་གྲྭ་པ་ཡིན་མདོག་མདོག་ཨ་ནེ་ཡིན་མདོག་མདོག་ཁྱེད་རང་ལ་ད། ལགས་ད་དེ་འདྲས་མ་གསུང་རོགས་གནང་། ཁྱེད་རང་རེད། ཚུར་ཚིག་རྩུབ་ལབ་ན་ཕར་ལབ་ཀྱི་ཡིན། ད་དེ་འདྲས་མ་གསུང་རོགས་གནང་། ཚུར་ལབ་ན་ཕར་ལབ་ཀྱི་ཡིན། ཚུར་ལབ་ན་ཕར་ལབ་ཀྱི་ཡིན། བཀུར་འོས་སྤྱི་འཐུས་མཆོག་ ད་དེ་འདྲས་མ་གསུང་རོགས་གནང་། ལས་རིམ་རྣམ་གཞག་གཏོང་དུས་སྤྱི་འཐུས་ནང་ཁུལ་ཕར་ཚུར་ཟུར་ཟ་བྱས་ཏེ་རྩ་ནས་བསྡད་ཀྱི་ཏག་ཏག་བསྡད་ཀྱི་མི་འདུག་དེ་སྒྲིག་གཞི་ནང་འགལ་གྱི་ཡོད་རེད། དེ་དགོངས་པ་བཞེས་རོགས་གནང་། ཁ་སང་ཚོགས་གཙོས་ནན་པོ་བྱས་ནས་ཞུས་པ་ཡིན། དེ་ཚང་མ་དགོངས་པ་བཞེས་རོགས་གནང་། ང་ཚོ་ཚང་མ་མཉམ་དུ་འགྲོ་དགོས་ཡ་དེ་ང་ཚོ་ལས་འགན་ཆགས་བསྡད་རེད་བ། ང་ཚོ་གཅིག་གཅིག་ལ་འདྲེ་བྱས་བསྡད་ན་ད་ང་ཚོ་ཉི་མ་གཅིག་མཉམ་དུ་བསྡད་ཐུབ་ཡ་གི་གནས་བབ་མི་འདུག་བ། དེ་སྤྱི་འཐུས་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་སྤྱི་འཐུས་ཚང་མ་དགོངས་པ་བཞེས་རོགས་གནང་། སྐུ་ངོ་འཇམ་དཔལ་བསྟན་འཛིན་ལགས་མཇུག་བསྡུ་རོགས་གནང་། ད་བཀུར་འོས་སྤྱི་འཐུས་མཆོག་ད་ཚོགས་གཙོ་མཆོག་མི་དེ་ཁ་སང་སྔོན་མ་ཡང་། ད་མཇུག་བསྡུ་རོགས་གནང་། མཇུག་བསྡུ་རོགས་གནང་། གྲྭ་བ་ཡིན་པ་མགོ་རིལ་ཡིན་པ་ཟེར་ཡང་སྤྱི་ཚོགས་ཀྱི་རྙོག་དྲ་གང་བསླངས་རེད། ད་དེ་ཤེས་དགོས་རེད། ང་གྲྭ་བ་ཡིན་མིན་གྱི་གནད་དོན་མ་རེད། ངས་གྲྭ་བ་བླ་མ་དེ་ཁྱད་ཆོས་ག་རེ་ཡོད་ཟེར་ན། དངོས་ཡོད་དང་གནས་དངོས་ཡོད་གང་ཡིན་པ་དང་གནས་ལུགས་གང་ཡིན་པ་རྒྱུ་མཚན་བཞག་ཐུབ་ཡས་ཀྱི་རྣམ་ཤེས་དེ་ཡོད་ཁོ་རེད། བཀའ་མོལ་མཇུག་བསྡུ་རོགས་གནང་། བཀའ་མོལ་མཇུག་བསྡུ་རོགས་གནང་། བཀའ་མོལ་གསུང་ཡས་དེ་མཇུག་བསྡུ་རོགས་གནང་། བཀའ་མོལ་མཇུག་བསྡུ་གི་ཡོད། ད་ལྟ་ཚོགས་གཙོ་མཆོག་དེ་འདྲ་ཡིན་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་དང་བྱིན་རླབས་ཆེན་པོ་དེ་འདྲ་ཡོད་རེད་ཟེར། ང་ཚོའི་སྐྱབས་གནས་མཐར་ཐུག་པ་ཡང་དེ་རེད། ཡིན་པ་ཡང་དེ་མཁས་དབང་ཡང་དེ་རེད་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་དང་ཆབ་སྲིད་ཚང་མ་ལ་མཁས་པ་རེད། མཁས་དབང་ཧ་ལས་པ་ཆེན་པོ་རེད། དེ་འདྲ་ཡིན་དེ་ཡང་ཁ་སང་དེ་ལས་ལྷག་པའི་ང་ཚོ་ལ་མཁས་དབང་དང་སྐྱབས་རྗེ་དང་ད་མང་པོ་ཡོང་གི་འདུག་ཨ། དེ་ཚོ་ཡང་ང་ཚོས་བསམ་གཞིག་བཏང་དགོས་ས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་ཐད་ཀར་ཅིག་འབྲེལ་བ་མང་པོ་འགྲན་བསྡུར་བྱུང་གི་འདུག་ཨ། དེ་ཚོ་ངས་ཡག་པོ་མཐོང་གི་མི་འདུག་ཅེས་དེ་ནས་མཇུག་བསྡུས།